བོད་རྒྱ་ཆེའི་མི་མང་གི་བློ་གཏད་ས་རུ་གཅིག་ཨེ་ནི། གཞན་དག་ཕར་བཞག་ནས་རྒྱ་རིགས་མང་པོ་ཞེ་པོ་ཅིག་གིས་བོད་ཀྱི་ཐོག་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བློ་གཏད་བྱས་བསྡད་བསྡད་པ་རེད་པ། ད་ང་ཚོས་དེ་ཅིག་གང་ལྟར་ཚོར་ཟིན་བྱས། བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་བོད་མི་རིགས་ཀྱི་བསྟི་གནས་རེད་པ། ཆོས་དང་རིག་གཞུང་པའི་བདག་པོ་རྒྱག་མཁན་གྱི་པའི་བསྟི་གནས་གྱོང་ཐག་ཆོད་ཅིག་འདུག་བསམ་ནས། ད་རྒྱ་མིས་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད་པ། ད་ལྟ་བར་དུ་ང་ཚོའི་ཆབ་སྲིད་དང་། སྤྱི་ཚོགས་བདེ་དོན་དང་འཛིན་སྐྱོང་གི་ལས་དོན་གང་བསྒྲུབས་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གཙོ་བོར་བརྟེན་ནས་ཡོང་གི་འདུག་ཨ་ནི་ང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་ལ་གཞི་བཞག་བྱས་ལོ་ལྔ་རིང་ག་ཞབས་ཕྱི་ཞུས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབུས་པའི་ཤེས་རིག་བཀའ་བློན་དང་ཕྱི་དྲིལ་བཀའ་བློན། བདེ་སྲུང་བཀའ་བློན་བཅས་ཀྱིས་སྐབས་16པའི་བཀའ་ཤག་གི་ལས་ཉིན་མཐའ་མ་དང་བསྟུན་བྱས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ཐོན་མཇལ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་འདས་པའི་ལོ་ལྔ་རིང་ལ་བཀའ་ཤག་སྐབས་16པའི་བཀའ་དྲུང་ཡིག་ཚང་ནས་བྱས་ནས་ལྷན་ཁང་རེ་རེ་རེ་གི་ལས་ཀ་ག་རེ་བྱས་ཡོད་མེད་ཀྱི་ལས་བསྡོམས་སྙིང་བསྡུས་ཅིག་ཡར་ཕུལ་ཡག་གི་གོ་སྐབས་འདུག་བྱུང་སོང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་པ་དེ་ནི་ནམ་རྒྱུན་བཀའ་སློབ་ཕེབས་པ་དང་ད་ག་རང་རེད། བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡག་གི་ད་བོད་ནང་ཡོད་མཁན་བོད་མི་ཚོ་གིས་མང་པོ་ཅིག་རེ་བ་བཅོལ་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དེ་ཚོའི་སྐོར་ལ་ད་སྤྱི་ཡོངས་ཀྱི་བཀའ་སློབ་གནང་ཡ་དང་ཨ་ནི་ལས་དོན་ཡག་པོ་བསྒྲུབས་པ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ནམ་རྒྱུན་ནས་ད་སྐུ་མདུན་བཀའ་གནང་ཡ་ད་ག་རང་རེད། དེ་དང་མཉམ་དུ་ད་སང་ཉིན་སྲིད་སྐྱོང་གི་དམ་འབུལ་གྱི་མཛད་སྒོ་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོ་དུས་ཚོད་བཀའ་ཤག་འགྱུར་བ་འཕོ་འགྱུར་འགྱུར་བ་འགྲོ་ཡ་གི་ད་དུས་ཚོད་ཅིག་སླེབས་འགྲོ་གི་ཡོད་ཙམ་པ་ཨ་ནི་ཐུགས་སྨོན་སྐྱབས་འཇུག་དང་དེ་ཚང་མ་ཞུས་པ་ཡིན། ང་ཚོ་ཐོག་མ་དམ་བཅའ་ཕུལ་ག་ཡར་ཡོང་པའི་སྐབས་དེ་ལ་ང་ཚོ་སྤྱི་ཚོགས་དགའ་རབ་འཁྲུག་པོ་གི་གནས་སྟངས་ཅིག་ལ་ལྷུང་བསྡད་ཡོད་པ་གི་ཆགས་བསྡད་ཡོད་རེད། སྟབས་མ་བདེ་ཅིག་ལ། ཨ་ནི་དེ་རིང་ང་ཚོ་མར་ཐོན་པའི་སྐབས་དེ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་300ཨ་ནི་ཆ་ཚང་པ་ཅིག་ཡོད་པ་དེ་ཨ་ནི་བཀྲ་ཤིས་པའི་གི་གནས་སྟངས་ཅིག་ཨ་ནི་ང་ཚོ་བ་ལ་གསུམ་ཀ་གི་ཐོག་ནས་ཨ་ནི་འདི་དགའ་པོ་བྱེད་ཀྱི་ཡོད། ཨ་ནི་འདི་ནང་ནས་ཨ་ནི་ལོ་རྒྱུས་ཀྱི་ནང་ལ་ཡིན་ནའི་རེད། བུད་མེད་གསུམ་ཨ་ནི་ཧ་ལམ་ད་ཅིག་སྤྱི་བཏང་བཀའ་ཤག་ནང་ལ་བུད་མེད་གསུམ་དུས་གཅིག་ལ་བྱུང་པ་དེ་ཉུང་ཉུང་ཡིན་ས་རེད། ཨ་ནི་དེའི་ནང་ནས་ད་གསུམ་ཆ་གཉིས་ཨ་ནི་བུད་མེད་བྱས་བྱས་རེད་བ། སྐུ་ངོ་སྲིད་སྐྱོང་ཡར་ཕུལ་བའི་གི་བཀའ་བློན་གསུམ་ཀ་བུད་མེད་ཆགས་པའི་གི་དུས་དེ་མ་འདྲ་བྱུང་རེད། དེ་ཡིན་ཙང་སོ་སོ་ལ་ཡིན་ནའི་ཨ་ནི་ཉམས་ཚོར་མ་འདྲ་ཅིག་དང་ཨ་ནི་ང་རང་ཚོ་མཉམ་རུབ་ཀྱི་ནུས་པ་སྟོན་ཐུབ་པ་ཅིག་བྱུང་སོང་ལ། ཉམས་མྱོང་ཧང་སང་ཡག་གི་ཡག་པོ་ཅིག་རེད་བ། ཁོང་ང་ཚོ་ཚང་མ་ལོར་དེ་འདྲ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གྲུབ་མཚམས་སྐབས་16པའི་བཀའ་ཤག་ལྷན་རྒྱས་མཐའ་མ་དེ་སྐོང་ཚོགས་གནང་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་བློན་རྣམ་པར་ལས་ཡུན་མཇུག་སྒྲིལ་དང་འབྲེལ་ཆེ་བསྟོད་ཕྱག་འཁྱེར་དང་སྒྲོལ་མའི་སྐུ་ཐང་རེ་ཕུལ་ཡོད་པ་རེད་འདུག་ཟླ་བ་ལྔ་པའི་ཚེས་27རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱི་མདུན་ནས་སྐབས་17པའི་བཀའ་ཤག་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ལས་འཁུར་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་ཞིག་འཚོགས་རྒྱུ་ཡིན་པ་རེད་ལ། དེ་ནས་རིམ་པས་ཚེས་31ཉིན་སྐབས་18པའི་བདམས་ཐོན་བོད་མི་མང་སྤྱི་འཐུས་རྣམས་ཀྱི་དམ་འབུལ་དང་། སྐབས་17པའི་བཀའ་ཤག་གི་བཀའ་བློན་རྣམས་བསྐོ་གཞག་བཅས་ཀྱི་ལས་རིམ་སོགས་བསྐྱང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།